ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2017ལོ་ཟླ་བ་12པའི་ཚེས་11རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཕྱོགས་གཞན་ནས་ཡོང་བའི་ཞོར་ལས་བྱེད་མཁན་མི་མང་པོ་ཞིག་ཕྱིར་ཕུད་བཏང་ནས་སྡོད་ཁང་མང་པོ་གཏོར་སྐྱོན་བཏང་བར་བརྟེན། མི་མང་གིས་གཞུང་ལ་རྔམ་སྟོན་ཁྲོམ་སྐོར་བྱས་འདུག། པེ་ཅིན་གྱི་ནང་དུ་མི་མང་ཁྲོམ་ལམ་དུ་ཐོན་ནས་གཞུང་ལ་ངོ་རྒོལ་བྱས་ནས་བཙན་གྱིས་གནས་སྤོར་བཅུག་པ་ནི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བ་རེད་ཅེས་འབོད་ཚིག་བསྒྲགས་འདུག། ངོ་རྒོལ་བྱུང་ས་འདི་ནི་པེ་ཅིན་གྱི་ཧྥེ་ཅ་གྲོང་ཁྱེར་ཡིན་པ་དང་། ས་ཆ་འདི་ནི་གནམ་བདེ་སྒོ་མོ་ཆེའི་ཐང་ཆེན་གྱི་བྱང་ཕྱོགས་ནས་སྤྱི་ལེ་19མཚམས་ན་ཡོད་པའི་ས་ཆ་ཞིག་ཡིན་པ་དང་། ཁྲོམ་སྐོར་བྱུང་སྐབས་ཉེན་རྟོག་པ་མང་པོ་ཡོང་ནས་ངོ་རྒོལ་བ་རྣམས་འགོག་རྩིས་བྱས་ཏེ་མི་མང་དང་གདོང་ཐུག་ཤོར་འདུག། ཡང་གྲོང་དཔོན་ཀྲང་ཝེ་ཧྭ་ཟེར་བ་ཞིག་ཡོང་ནས་མི་མང་ལ་གཏམ་བཤད་བྱས་ཏེ། དེ་རིང་གནས་ཚུལ་ཅི་བྱུང་བ་ཡིན་ན་ཡང་ང་ཚོས་སྐད་ཆ་བཤད་ཆོག་གི་རེད། སྐྱོན་ཡོད་པ་མ་རེད་ཅེས་བཤད་འདུག། ས་ཆ་དེ་ནས་ཕྱོགས་ཡོང་མི་རྣམས་འགྲོ་རུ་འཇུག་དགོས་དོན་ནི། ཉེ་ཆར་ས་ཆ་དེ་ནས་མེ་སྐྱོན་བྱུང་སྟེ་བྱིས་པ་བརྒྱད་ཚུད་པའི་མི་19རྐྱེན་ལམ་དུ་ཕྱིན་ཡོད་སྟབས། ཁང་པ་དེ་དག་ནི་བདེ་འཇགས་མིན་པ་དང་ཁྲིམས་མཐུན་མིན་པའི་འགྲེལ་བཤད་བརྒྱབ་ནས་མི་མང་བཙན་གྱིས་ཕྱིར་ཕུད་གཏོང་བཞིན་པ་དང་། གཞུང་གིས་ཁང་པ་རྣམས་བཙན་གྱིས་གཏོར་རྗེས། ད་ལྟ་དཀའ་ངལ་ཆེ་ཤོས་དེ་ནི་མི་མང་པོ་དགུན་དུས་ཀྱི་གྲང་ངར་ནང་ནས་འགྲོ་ས་སྡོད་ས་མེད་པར་གྱུར་ཡོད་པའི་གནས་ཚུལ་ཐོན་འདུག། དེ་རིང་གོང་ས་མཆོག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གཞིས་ཆགས་ནང་དུ་རྟེན་གཞི་བྱས་ཡོད་པའི་དཔལ་ལྡན་འབྲས་སྤུངས་བླ་སྤྱི་རུ་ཞབས་སོར་བདེ་བར་འཁོད་དེ་གསུང་བཤད་གནང་འདུག། གོང་ས་མཆོག་གིས་ད་ལྟ་སྐུ་ན་བགྲེས་པོ་ཡིན་སྟབས་ལྷོད་ལྷོད་མི་ཡོང་ཅིང་། ཐེངས་འདིར་གྲྭ་མང་ལ་བསྙེན་རྫོགས་བསྒྲུབ་རྒྱུ་དམིགས་ཡུལ་གཙོ་བོ་ཡིན་ཅེས་གསུངས་འདུག། སེ་འབྲས་ཚོ་ཅིག་ཁྱུག་ཙམ་བཅར་ཐུབ་ན་བསམ་བྱས། ཡང་ལྷོད་ལྷོད་བྱས་ནས་ཡོང་ཡག་གང་ཡང་མི་འདུག། ད་ལོ་ཡར་རྒས་ཡོང་དུས་ཐང་ཤ་ཆད་ཀྱི་འདུག། ཡིན་ནའི་ད་དེ་གལ་ཆེ་ཤོས་ཅིག་བསྙེན་རྫོགས་སྒྲུབ་ཡག་ཅིག། འབྲས་སྤུངས་བྱས། དགའ་ལྡན་བྱས། སེ་ར་བྱས། དེ་རེད། ད་མང་པོ་ད་འགྲོ་གི་མ་རེད། བྱས་ད་ག་ཚོད་ཐུབ་ཐུབ་ཞིག་སྒྲུབ་ཐུབ་ན་བསམ་པ་བྱས། དམིགས་ཡུལ་རུ་གཙོ་བོ་འདུག་སེ་ཡིན། ཁ་སང་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ནང་དུ་བོད་དོན་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་ཡོད་པ་དང་། ཡང་དེ་བཞིན་དུ་ཉི་ཧོང་དང་ཐེ་ཝན་སོགས་ཀྱི་ནང་དུ་ཡང་བོད་དོན་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་འདུག། ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ནང་དུ་བོད་མི་དང་བོད་དོན་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ལ་མི་མང་སྟོང་ཕྲག་ཁ་ཤས་ཤིག་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་འཛོམས་ནས། རྒྱ་ནག་གཞུང་གི་ཕྱོགས་སུ་གོམ་བགྲོད་ཀྱི་ལས་འགུལ་སྤེལ་འདུག། འཚེ་མེད་ཞི་བའི་ལས་འགུལ་འདི་ལ་བདག་ཉིད་ཆེན་པོ་གྷན་དྷིའི་ཚ་བོ་དགེ་རྒན་ཇ་མོ་ཧན་གྷན་དྷི་དང་། རྒྱ་རིགས་ཁྲིམས་རྩོད་པ་གྲགས་ཅན་ཁྲིན་ཀུང་ཁྲིན་སོགས་རྒྱ་རིགས་བོད་དོན་གདུང་སེམས་མཉམ་སྐྱེད་བྱེད་མཁན་མང་པོ་ཕེབས་ཡོད་པ་རེད། ལས་འགུལ་དེའི་སྟེང་ལ་བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ཕེབས་ཏེ་གསུང་བཤད་གནང་བར་མ་ཟད། སྲིད་སྐྱོང་བློ་བཟང་སེང་གེས་ཀྱང་གཏམ་བཤད་བྱས་འདུག། ཡང་ཉི་ཧོང་གི་རྒྱལ་ས་ཊོ་ཁི་ཡོའི་ནང་དུ་ཡང་དེ་བཞིན་དུ་མི་150ཙམ་གྱིས་འཕྲེད་དར་འཕྱར་ནས་བོད་དོན་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་འདུག། གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ཏེ་ལོ་28འཁོར་བའི་གཞུང་འབྲེལ་མཛད་སྒོའི་དུས་ཆེན་དེ་རྡ་རམ་ས་ལར་འཚོགས་ཤིང་། སྐུ་མགྲོན་གཙོ་བོ་རྒྱ་གར་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་དང་གྲོས་ཚོགས་འཐུས་མི་ལས་ཐོག་པ་སྐུ་ཞབས་ཤི་རི་རམ་མཉམ་ཞུགས་གནང་འདུག། མཛད་སྒོའི་སྟེང་དུ་བོད་དང་རྒྱ་གར་གྱི་རྒྱལ་གླུ་བླངས་པའི་རྗེས་སུ། སྤྱི་འཐུས་ཚོགས་གཞོན་ཨ་ཙརྱ་ཡེ་ཤེས་ཕུན་ཚོགས་ཀྱིས་གཞུང་འབྲེལ་གཏམ་བཤད་གནང་བར་མ་ཟད། བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ཚབ་བྱས་ཏེ། སྐུ་མགྲོན་གཙོ་བོ་ལ་དམིགས་བསལ་འཚམས་འདྲི་དང་སྦྲགས་ཕྱག་རྟགས་ཕུལ་འདུག། ཡང་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་གྱིས་གཞུང་འབྲེལ་གྱི་གསུང་འཕྲིན་སྒྲོག་སྦྱང་གནང་འདུག། ཟློས་གར་ཚོགས་པས་གཞས་དང་ཞབས་བྲོ་ཕུལ་བར་མ་ཟད། དམིགས་བསལ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པའི་ཉིན་མོ་འདིར་དམིགས་བསལ་གྱི་ནོ་བེལ་བསྟོད་དབྱངས་ཀྱི་གླུ་གཞས་བླངས་འདུག། ཡང་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་དང་སྲིད་སྐྱོང་བློ་བཟང་སེང་གེ་གཉིས་དབུ་བཞུགས་ཐོག་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་མཉམ་འཛོམས་ཀྱི་ཐོག་ནས་གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་ཉིན་མོ་སྲུང་བརྩི་བྱས་འདུག། ཡང་ཐའེ་ཝན་དུ་བོད་ཀྱི་དོན་གཅོད་ཟླ་བ་ཚེ་རིང་གིས་དབུ་ཁྲིད་ནས་བོད་མི་དང་བོད་དོན་གདུང་སེམས་མཉམ་སྐྱེད་བྱེད་མཁན་གྱི་མི་མང་གིས་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི་ཉིན་མོའི་དུས་ཆེན་གྱི་མཛད་སྒོ་ཚོགས་འདུག། དེ་རིང་བོད་མི་ཞི་རྒོལ་བ་དགུ་རྒྱ་གར་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་འདུག། བོད་རང་བཙན་སློབ་ཕྲུག་ཚོགས་པས་གནས་ཚུལ་སྤེལ་བ་ཡིན་ན། དེ་རིང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་རྒྱ་གར་ལ་འབྱོར་ཡོད་པ་དང་སྟབས་བསྟུན་ནས། བོད་མི་རྣམས་ཀྱིས་ཞི་བའི་ངོ་རྒོལ་བྱེད་སྐབས། རྒྱ་གར་ཉེན་རྟོག་པས་ཨེམ་ཕེ་རོ་གསོལ་མགྲོན་ཁང་གི་མདུན་ནས་ངོ་རྒོལ་བ་རྣམས་བཟུང་སྟེ། ད་ལྟ་ཁོང་རྣམས་མན་དིར་ཉེན་རྟོག་ཁང་དུ་བཅུག་ཡོད་པའི་གནས་ཚུལ་སྤེལ་འདུག། ཁོང་རྣམས་ཀྱིས་ཉེན་རྟོག་པའི་དོ་དམ་ནན་པོ་ཡོད་མེད་ལ་མ་བལྟས་པར། རིང་ཐུང་ལ་ཁྲུ་10ཅན་གྱི་འཕྲེད་དར་ཞིག་འཕྱར་ནས། སྐར་མ་10ཙམ་གྱི་རིང་ལ་ངོ་རྒོལ་བྱེད་དུས། ཉེན་རྟོག་པ་ཡོང་ནས་ཁོང་རྣམས་འཛིན་བཟུང་བྱས་འདུག། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།